འོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་ཁམས་བཟང་། ང་ཚོ་དེ་རིང་མུ་མཐུད་ནས་སློབ་ཚན། Les belles habitudes tibétaines། བོད་པའི་གོམས་གཤིས་བཟང་པོ་དུམ་བུ་28་པ། Partie 28། རླངས་འཁོར་དེ་བཀག་བསྡད་དེ་ཁ་ལོ་བས་མགོ་བོ་སྒེའུ་ཁུང་ཕྱི་ལ་བསྲིངས་ནས་བཤད་རྒྱུར། རླངས་འཁོར་ཟེར་ན་la voiture། རླངས་འཁོར་དེ། བཀག་བསྡད་པ་s'arrête། S'arrêter། ཡིན་ན་ཡང་དེ་s'arrête། La voiture s'arrête། La voiture s'arrête། རླངས་འཁོར་དེ་བཀག་བསྡད་དེ། ཁ་ལོ་བས་ཟེར་ན་le conducteur། མགོ་བོ་ཟེར་ན་la tête། སྒེའུ་ཁུང་ཟེར་ན་la fenêtre། ཕྱི་ལ་བསྲིངས་ནས། Passer par et། ནས་ཟེར་ན་ལ་et། འབྲེལ་བ་བཟོ་བའི་ཚིག་ཅིག་རེད། Passer ཟེར་ན་དེ་བརྒྱུད་པ་ཁ་ཐུག་སྐད་སྒྱུར་བྱས་ན་ང་ཚོ་ལབ་སྟངས་འདི་ཡོད་རེད། Par དེ་ལས་ཡང་ན་ནས་དོན་དག་ཁ་ཐུག་སྐད་སྒྱུར་བྱས་ན། Passer par ཟེར་ན་དེ་ཕྱི་ལ་བསྲིངས་པ། སྒེའུ་ཁུང་ཕྱི་ལ་བསྲིངས་པ་ཟེར་ན་passer par la fenêtre། ག་རེ། མགོ་བོ་ཡང་ན་མགོ། La tête། བྱས་ཙང་la voiture s'arrête et le conducteur passe la tête par la fenêtre et il dit། ཞེས་པ་ཟེར་ན་dire། བཤད་རྒྱུར་ཟེར་ན་ནི་il dit། ཁོང་དེ་འདྲ་དེ་འདྲ་ཅིག་ལབ་སོང་། ཨོ་རེ་བུ་མོ། Eh, jeune fille། ཨོ་རེ་ཟེར་ན་དེ་eh ཡང་མིན་ན་ah oui། ངས་ཁ་ཤས་དྲན་སོང་། Au fait། འདི་ལ་ཡང་ལབ་ཐུབ་ཀྱི་རེད། Jeune fille ཡང་མིན་ན་mademoiselle། Mademoiselle། དེ་མགྱོགས་པོ་ལབ་དུས་mademoiselle། ཨོ་རེ་བུ་མོ། Au fait, mademoiselle། དེ་ནས་ཕར་ཅིག་རྒྱུགས་དང་། Repartez par là། ཡང་མིན་ན་repartez par ici། ཁོང་ཕྱོགས་གཅིག་མཚོན་གྱི་རེད། རེད་བ། དེ་ནས་ཟེར་ན་དེ་par là། ཁ་ཕྱོགས་དེ་ནས་ཕར་རྒྱུག་པ། Repartir། Repartir། དེ་ནས་ཕར་རྒྱུག་སྟངས་ཟེར་ན་repartez། དེ་ནས་ཕར་ཅིག་རྒྱུག་སྟངས་repartez par là། གཞུང་ལམ་གྱི་མོ་ཊ་རག་གི་རེད། གཞུང་ལམ་ཟེར་ན་la route nationale། གཞུང་ཟེར་ན་དེ་སྲིད་གཞུང་གི་ལམ། La route ཟེར་ན་ལམ། Nationale ང་ཚོ་ལབ་ཀྱི་རེད། གཞུང་ལམ་ཟེར་ན་la route nationale། མོ་ཊ་ག་དུས་སྐད་སྒྱུར་བྱས་ན་དེ་la voiture། ཡིན་ན་ཡང་ག་དེ་དུས་ངའི་བསམ་པ་ལ་le bus ལབ་ཀྱི་རེད། Le bus། རག་པ་ཟེར་ན་avoir། བྱས་ཙང་vous aurez། རག་གི་རེད་རེད་མ་འོངས་པ། Vous aurez le bus de la route nationale། འདི་ལ་ཡང་ལབ་ན་འགྲིག་གི་རེད། ཡིན་ན་ཡང་ང་ཚོ་bus། མོ་ཊ་བྷ་སི་རག་པ་ཟེར་ན་ང་ཚོ་ attraper le bus ལབ་སྟངས་འདི་ཡོད་རེད། Attraper le bus། Attraper le bus. Donc, མ་འོངས་པ་attraperez. Vous attraperez le bus de la route nationale. དེ་ནས་il lui montre la direction du doigt. Du doigt ཡང་མིན་ན་avec le doigt. དེ་མཛུབ་མོ་བེད་སྤྱོད་བྱས་ནས་du doigt, du doigt, pardon. La direction དེ་ཁ་ཕྱོགས། Montrer ཟེར་ན་དེ་བསྟན་གནང་བ། Il ཟེར་ན་དེ་ཁོང་གིས། Lui ཟེར་ན་མོ་ལ། དེར་བརྟེན་ཁོང་གིས་མཛུབ་མོ་བཙུགས་ནས་མོ་ལ་ཁ་ཕྱོགས་དེ་བསྟན་གནང་གི་འདུག། Il lui montre la direction du doigt. བྱས་ཙང་ཡང་བསྐྱར་ཚང་མ་ལབ་ཀྱི་ཡོད། Repartez par là, vous attraperez le bus de la route nationale. Il lui montre la direction.